རྒྱ་ལོར། 500 དང་2000་ལོར་ཡག་པོ་ཞིག་བཏགས་ར་གློག་ལ་བཏགས། ཨ་ནི་སྒོར་མོ་400་དགོས་དུས་ཀུ་ར་ལམ་སང་ཨེན་ཅིག་འོར་ཏེ་ཨེན་ཏེ་ཞིག་ཡ་ཨེན་ཏེ་ཞིག་རེད་འོར་ཏེ། ལགས་སོ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གང་མང་མང་ཨ་ནི་ཡ་welcome back to my YouTube channel. ཨ་ནི་ངེད་ཀྱི་YouTube channel མིང་ལ་ཆོས་བཟང་95་vlog རེད། ཨ་ནི་གལ་སྲིད་རང་ཚོ་གསར་པ་ཡིན་ན་subscribe་བྱེད་རོགས་བྱེད་ལེ། ཨོ་ཁེ། ཨ་ནི་དེ་རིང་གི་ད་བརྙན་ཐུང་དེ་ག་ལབ་ན། ད་དེ་རིང་མདང་དགོང་ང་རང་དེ་customer་ཅིག་གི་ཡ་དགོས་འདུག་ཡས་བྱོས་ཡ། པེ་ཤ་གི་དགོས་མཁོ་འདུག་སྡུག་ཅག་དཔེ་བཏང་། ང་ཚ་ནས་སུ་ཊར་ཉོས་ཟེར། སུ་ཊར་ལེ་ཌི་སུ་ཊར་གཉིས། ལེ་ཌི་སུ་ཊར་གཉིས་ཉོས་རེད། ད་གོ་འགྲོ་གི་རེད་སྐད་ཆ་བྱེད་དགོས་མ་རེད། ཚོང་ཁང་ལ་དེ་ཁྲོམ་ས་ཡ་ལྟ་དགོས་ར། ལེ་ཌི་སུ་ཊར་གཉིས་ཉོས་ཟེར། ལེ་ཌི་སུ་ཊར་གཉིས་ཉོས་ནས་ང་ལ་སྒོར་མོ་འདི་འགྲོ་གི་རེད། 1500་འགྲོ་གི་རེད། 1500་ལ་གཅིག་སྒོར་མོ་800་བདག་པོ་དེ་རེད་ཤག་ཡ། གཅིག་སྒོར་མོ་700་བདག་པོ་རེད། ང་ཡིན་ན་ཡང་ང་ཧ་གོ་མི་ད། ངའི་སྐྱེ་དམན་ཧ་གོ་ད། སྐྱེ་དམན་ང་ལ་གོ་ད་ཤེར་བྱེད་ས། ཨེ་ནི་དེ་རེད་ལ། ཀ་སི་ཊ་མར་དེ། ང་འགྲམ་ལ་ཡོད་དེ་དེ་ངས་གོ་ན་བསྟན་མེད་ཡ། ཨ་ནི་འདི་རེད། སྒོར་མོ་800་བདག་པོ་ཅིག་དང་སྒོར་མོ་700་བདག་པོ་ཅིག་རེད། འདི་ནང་ལ་སྒོར་མོ་པེ་ཤ་ཌུབ་ལི་ཀེཊ་ཐོན་ཡ་ཆོག་པེ་ཤ་ཕེག་ལབ་བ་ད། ཨ་ནི་རང་ཚོ་ལ་ངེད་ཀྱི་འོ་དེ་ཤེར་ཅིག་བཅུག་གོ་བསམ་ཟེར། ང་ལ་སྐྱོན་རྒྱག་རྒྱུ་དེ་ད་ང་ནི་སྐད་ཆ་ལམ་སང་ཤེར་བྱེད་ཀྱི་ཡོད། གལ་སྲིད་ཡག་པོ་ཡོད་ན་ཤེར་བྱེད་ཀྱི་ཡོད། སྡུག་ཅག་ཡིན་ན་ཤེར་བྱེད་ཀྱི་ཡོད། རང་ཚོ་ཚང་མ་མཉམ་དུ་རང་ཚོ་ཨ་ནི་ག་འདྲས་གོ་ཐོས་ཡོད་ཚོ་ངས་རང་རག་རག་བྱ་དགོས་ར། ཁྲོམ་ས་འདི་རང་ལ་ཡོད། ཁྲོམ་ས་འདི་རང་ལ་ཀ་སི་ཊ་མར་བུ་མོ་གཅིག་དང་རྨོ་བོ་གཅིག་འདུག་འོ་དེ་གོ་ཐོས་གྲ་མ་ཡོད། ཨ་ནི་ད་ངེད་ཀྱི་ལས་ཀ་བྱེད་མཁན་སི་ཊབ་ལ་སྐད་ཆ་དྲིས་ར། और किरण, कल एक कस्टमर आया था ना, दो औरत आया था, उसने आपको दे देने बोला था ना, एक क्या नोट डुप्लीकेट आया बोल के। हाँ, हाँ। वो क्या कितना था? 1500 कुछ था ना? हाँ। एक 800 वाला था। हाँ। एक कौन सा कितना वाला था? 700। हाँ, वही। उसने कैसे किया, यानी कि डुप्लीकेट, अब उसमें ना, नहीं, यानी कि 200, 400, 300 का पैसा डुप्लीकेट आया था। हाँ, डुप्लीकेट। हाँ, फिर कैसे आया था पता है? कैसे किया उसने? तेरे को तो नहीं पता है ना? मेरे को नहीं चला पता। तूने मेरे को सीधा दिया। हाँ। जैसे क्या? ག་འདྲས་ཏེས་ལ་ན་ཨ་འདི་ཏེས་ཡ། ངས་པེ་ཤ་ཁྱེར་ཡོད། ཨོ། པེ་ཤ་འདི་འདི་རང་རེད། ང་འདི་བསྡད་ཡོད་རེད། ཕྱི་ལོགས་ལ་ཡོད། ཕྱི་ལོགས་འདི་བསྡད་ཡོད་རེད། འདི་ལ་ཀ་སི་ཊ་མར་མང་པོ་འདི་བསྡད་ཡོད་རེད། ད་འདི་དུས་ཏིས་དང་པོ་ཚོང་ཏིས་ཨོ་སུ་ཡོད་གྲངས་འགྲོ་རེད་ཟེར་ཡ། འདི་དུས་མོ་གིས་ང་ལ་ཨེ་འདི་ये पकड़ना। अब तूने मेरे को ऐसे दिया। हाँ, है ना, ऐसे दिया। हाँ। अब ये पकड़ना। མོ་གིས་ང་ལ་པེ་ཤ་འདི་ཟེར། པེ་ཤ་འདི་ད་ངས་གྲངས་ཀ་བྱེད་སྟངས་ག་འདི་ལ་ངས་འདི་ཟེར། भाई ऐसे गिनता है ना, भाई हमेशा ऐसे गिनता है। 200, 300, 400, 500, 600, 700, 800, 800, 700, 1000, 1, 2, 3, 4, 5། ད་ངེད་ཀྱི་གྲངས་ཀ་བརྩི་སྟངས་དེ་ཨེ་འདྲ་ནང་རེད་ཡ། ཨ་ནི་རང་ཚོ་ལ་ངས་ག་ལབ་ཀྱི་ཡོད་ལབ་ན། པེ་ཤ་གྲངས་ཀ་བརྩི་སྟངས་དེ་ངས་རང་སྟོན་དགོས་བསམ་སོང་། པབ་ལིག་གི་དེ་ཡོད། ད་ང་ཚོ་བོད་པ་དེ་ཚོ་དགུན་ཚོང་རྒྱག་དུས་ཚོ་པེ་ཤ་ག་འདྲས་གྲངས་ཀ་བརྩི་གི་འདུག་ད་ངེད་ཀྱི་གྲངས་ཀ་བརྩི་སྟངས་ཨེ་འདྲས་མ་བརྩི་རོགས་བྱེད་ལ། ཨེ་འདྲས་འདྲ་བོ་བརྩི་ར་ནི་ང་ལ་ང་རང་འགྲོ་ཡ་མགོ་ཐོག་གྲངས་མ་ཡོད་དགོས། ངས་འདི་ནང་ལ་སྒོར་མོ་200་རེད། སྒོར་མོ་300། 300་མ་རེད། སྒོར་མོ་400། རྒྱ་ལོར་སྒོར་མོ་300་རེད་400་འདུག་ར། འོ་དེ་ན་ཕེག་ཐོན་ཟེར། འོ་དེ་འགྲོ། ད་ངས་གཅིག་བསྟན་འོ་ར་ག་འདི་འགྲོ་བྱེད་ཀྱི་འདུག་ངག་དབང་། ད་ཡང་ངག་དབང་མི་སྐད་ཆ་ཅུང་ཅིག་ཙུམ་སི་ག་ལེ། ང་རྡོག་རྡོག་པེ་ཤ་སྒོར་མོ་འདི་ཡོད་རེད། 1500། 1500་དང་གྲངས་ཀ་དེ་དང་། 1500། ཨོ། 1500། 1500་ཏག་ཏག་རེད། སྒོར་གྲངས་ཀ་དེ། 14་འདུག་ཡ། 14་འདུག 14་འདུག་ད་ཡི་གུ། ཨོ་ཕ་ད་གྲངས་ཀ་དེ། འོ་དེ་གས་མ་ད་གྲངས་ཀ་ཙི་ད། ད་ཕ་དར་གྱི་གྲངས་ཀ་ཙི་དང་ཡོད་ད། ག་འདི་ཙི་ད། ཨ་ཁུ་ཕ་དར་གྱི་པེ་ཤ་གྲངས་ཀ་བརྩི་སྟངས་ཨོ་ཡག་པོ་འདུག་ཨ་ནི་ངག་དབང་གི་པེ་ཤ་དང་ངེད་ཀྱི་པེ་ཤ་གྲངས་ཀ་བརྩི་སྟངས་ཡོད་གཅིག་པ་གཅིག་རྐྱང་རེད། ད་ཚུར་དྲི་བ་ད། གུ་སང་། ཡ། དེ་ཅི་ད། དེ་ཅི་སྐད་ཆ་མ་རེད། སྐད་ཆ་མ་རེད། སྐད་ཆ་མ་རེད། གྲངས་ཀ་དེ། ཉི་མ་ལ་ཉི་མ་ལ། དཔེ་ཆ་གང་དེ་གྲངས་ཀ་ཚིག་འདུག་དེ་ངས་རང་ཚོར་བསྟན་འོ་ར། ག་རེ་ནོར་གི་འདུག་གྲངས་ཀ་དེ་འདྲ་ཟེར་བ། གྲངས་ཀ་ཚིག་1500་འདུག་ལབ། ཁ་ལ་ཅོ་ཅོ་ལབ། 1500། 1500། ཏག་ཏག་འདུག་ཨོ་ཁེ། ལགས་སོ། ད་སུ་ཅིག་སྐད་ཆ་དྲིས་པ་ད། ད་ལྟ་ངེད་ཀྱི་ཐོག་ནས་ཡ་གལ་སྲིད་ད་ལྟ་བུ་མོ་གཉིས་ཆ་ཡོད་གྲངས་ཀ་ཚིག་སྟངས་ཡོད་ནོར་གི། གུ་སང་གཅིག་གི་མིང་ལ་གུ་སང་རེད། གཅིག་གི་མིང་ལ་ངག་དབང་སྒྲོལ་མ་རེད། གཉིས་ཆ་ཡི་གྲངས་ཀ་ཚིག་སྟངས་ཡག་པོ་མཐོང་བ། གཉིས་ཆ་གི་གྲངས་ཀ་ཚིག་སྟངས་དེ་བ་ངའི་རོགས་འདུག་ངེད་ཀྱི་གྲངས་ཀ་ཚིག་སྟངས་དེ་བ། ཨ་ངེད་ཀྱི་གྲངས་ཀ་ཚིག་སྟངས་བྱས་ན། ང་དང་བུ་མོ་གཉིས་ཀྱི་གྲངས་ཀ་ཚིག་སྟངས་འདྲ་བོ་བརྩིས་ན་རང་ཚོ་ལ་900་གྲངས་མ་རག་ཡོད། རྨོ་མོ་གི་གྲངས། རྨོ་མོ་དཔེ་ཆ་གྲངས་ཀ་ཚིག་དང་ག་ཚོད། ང་གོ་མེད། མ་གྲངས་ཀ་ཚིག་དང་གི་མ་ཚིག་ག་ཚོད་ལྟ་ལ། 500། 600། 700། 800། 900། 1000། 1000། 100། 200། 300། 400། 1400། 1400། ཨོ། ཨོ་ཁེ། ད་ལྟ་རྨོ་མོ་གི་གྲངས་ཀ་རྩི་སྟངས་ཡག་པོ་རྩིས་ཚུགས་ཡ་ནས་པའི་གྲངས་ཀ་འཁྲུགས་ལ་ཚོ་1500་ཡོད་རེད་འདི་ནང་ལ། གང་འགྲོ་པེ་ས་གྲངས་ཀ་རྩི་ཡིན་པས། པེ་ས་གྲངས་ཀ་རྩི་ཡིན་པས། ཨོ་པེ་ས་གྲངས་ཀ་རྩི། ཁ་ཤི་ལས། མ་རེད་ད་ངས་སྟོན་གྱི་ཡོད་ད་ང་ལ་ཡོད། ང་ཚོ་ཚོང་པ་མང་ཆེ་པེ་ས་གྲངས་ཀ་རྩི་སྟངས་ལོགས་ཀ་ལོགས་ཀ་འདུག་ཁ་ཤས་ཀྱིས་རྡོག་རྡོག་རྩིས་རེད། ཁ་ཤས་ཀྱིས་ཡང་རྩི་སྟངས་ལོགས་ཀ། ད་ཚོང་པ་ཡིན་དུས་ཟེར་མ་སྐར་མ་གཅིག་གོ། ངས་པེ་ས་ཡག་པོ་བཟོ། ག་རེ་ཀེམ་ར་མི་འདུག་ཨ་ནི། ཀེམ་ར་ཡོད། རོ་རི་རོ་རི་ཡོད་ད། ལོག་གོ། ཡ། ཡ་ད་མཁའ་འགྲོ་ལ། པེ་ས་གྲངས་ཀ་ད་ལོ་རྩིས་མཁའ་འགྲོ་ལ་ད་ང་ད། 1500་འདུག་ཨ་མ་གྲངས་ཀ་རྩི་ཡིན་པས། 1500་འདུག་ལྟ་འོ་ས། 1500་ཏག་ཏག་མར་ད་ངས་ལྟ་འོ། ཨ་མ་ཡི་གྲངས་ཀ་རྩི་སྟངས་ལྟ་འོ། ཨ་མ་ཡི་གྲངས་ཀ་ང་རྩི་ཡོད་རྩི་ད། ང་ཚེ་ཉི་མ་རྩི་དང་། ཚེ་ཉི་མ་རྩི་དང་དཔེ་ན། ཨ་མ་གྲངས་ཀ་རྩི་དང་། ཁ་ལག་མ་རེད་ཤག་གྲངས་ཀ་རྩི་དང་། གྲངས་ཀ་རྩི་སྟངས་ལྟ་གི་ཡོད་ད་ཡོད་རྩི་སྟངས་དེ་ཡོད། ཨ་ལེ་ལེ། ཨ་མ་ཨེ་འདྲ་དེ་རེད་ཤག་ཨ་མ་གི་རྩི་སྟངས་དེ་ལོགས་ཀ་རེད་ཤག་ལེ། 1500། 1500་འདུག་ག་རེ་པེ་ས་གསར་པ་དང་རྙིང་པ་ཚང་མ་གསར་ཤོས། ཁ་ཤས་པེ་ས་ཁ་ཤས་གསར་པ་རེད་དེ་ན་ཡོད། ཁ་ཤས་གྲངས་ཀ་རྩི་ད་ཧ་གོ་ས། ཁ་ཤས་རྙིང་པ་རེད། ཨོ་ཁེ། ཨ་ནི་ད་ཚ་སོ་ཨ་ནི་ད་ལྟ་མི་ཚང་ཁ་ཤས་ཤིག་གིས་གྲངས་ཀ་རྩི་བཅུག་ཡིན་པ། གཞན་པ་མང་ཆེ་ད་ལྟ་ཁ་ལོ་རེད་ཉི་མ་རོ་སྤྲོད་བསྡད་འདུག་ད་ཞུ། ཁ་ལོ་རོ་ཁ་ཤས་ཡང་ཨོ་ཁ་ལོ་ཨོན་ཀེམ་ར་ལས་ལ་ངོ་ཚ་ཡོད་ད། ཨ་ནི་རྡོག་རྡོག་ལ་ན་ངག་དབང་། ངག་དབང་སྐར་མ་ཅིག་བསྡད་ཤོག་ད། ཨ་ནི་ཧ་ལ་འོ་ད། ད་ལྟ་བུ་མོ་གཉིས་ཀྱི་པེ་ས་གྲངས་ཀ་རྩི་སྟངས་དེ་འོ་སྡུག་ཅག་དཔེ་ནོར་ཟེར་ཨ་ནི། ཨ་ནི་ངེད་ཀྱི་ཨ་མ་གི་པེ་ས་གྲངས་ཀ་རྩི་སྟངས་དེ་ཧང་སང་ཡག་པོ་རེད་མཐོང་མ་ཟེར་ཨ་ནི་མཁའ་འགྲོ་གི་ཡག་པོ་གྲངས་ཀ་རྩི་སོ་ཨ་ནི་ཕ་དར་གྱི་གྲངས་ཀ་ཡག་པོ་རྩི་སོ། ཨ་ནི་ང་རང་པས་ནི་གྲངས་ཀ་ཡོད་སྡུག་ཅག་རྩི་འདུག་ཡ། ཨ་ནི་རང་ཚོ་གཅིག་སྟོན་འོ་ར། ཕའི་ནལ་གཅིག་སྟོན་འོ་ར་གྲངས་ཀ་རྩི་སྟངས་དང་ཨ་ནི་མང་པོ་པེ་ས་ཅིག་གོ་ཏོ་མ་ཡོད་དེ་ཡོ་ཀ་སི་ཊ་མར་གི་གོ་ཏོ་གོ་ག་ལ་ཐོ་མ་ར་ཉེ་ལ་གྲངས་ཀ་རྩི་སྟངས་བྱེད་འོ་དེ་ངེད་རང་ཚོ་འདུག་ངས་རང་ཚོ་སྟོན་འོ་ར་ཀ་སི་ཊ་མར་གི་ང་ལ་གོ་ཏོ་གཅིག་ཡ་རྩི་ཟེར་གི་སྒོར་མོ་ག་ཚོད་གོ་ཏོ་ཡོད་འདུག་ཨ་ནི་ངེད་ཀྱི་གྲངས་ཀ་རྩི་སྟངས་དེ་ངས་སྟོན་འོ་ར། སི་ཊར་ཊིང་འདི་ཏིས་བྱ་ཤོག་ཀ་སི་ཊ་མར་སོང་ད། འདི་འདི་འདི་ཤོག་ད། ལེ་འོ་ཏི་མ་ཅིག་གུ་ད། ངེད་ཀྱི་གྲངས་ཀ་རྩི་སྟངས་ཏུ་རྩི་མི་དེ་གང་ལོག་གཅིག་གཉིས་གསུམ་འདྲ་བརྩི་གི་ཡོད། ཨེ་འདྲ་བརྩི་གི་ཡོད། འོ་དེ་མ་བརྩི་བ་ཤེས། ལའིབ་ནར་ད་ག་དུས་ཡིན་ན་ཚོང་པ་ཡིན་ན་གྲངས་ཀ་རྩི་སྟངས་གསུམ་པ་ཡིན། མེ་ཐོ་ར་ཡ་དུ་སི་གཅིག་གཉིས་ལོས་ཨེ་འདྲ་གྲངས་ཀ་རྩི་ཡ་ཆོག་ཨེ་འདྲ་གྲངས་ཀ་རྩི་འོ་རེད་ཏིས། གལ་སྲིད་2000་ལོར་དང་500་ལོར་སླེབས་པ་ན་འདི་ཟེར་ཡ་ཆོག་ནང་ལོགས་ལྟ་ལ། ཨེ་འདྲས་ཟེར་ཡག་ལྟ་དགོས་རེད་ཡ། རྒྱབ་ལོགས་ག་འདྲས་ཅིག་འདུག་མི་འདུག་ནམ་བར་པི་ལེར་འདུག་མི་འདུག་དང་ཤོས་འདི་སྒོར་མོ་8་འདི་རྫུན་མར་བྱས་ཡ། སྒོར་མོ་8་འདི་རྫུན་མ་བྱས། གཅིག་བྱས་ས། ཨ་འདི་རྫུན་མར་བྱས། སྒོར་མོ་8་གཉིས་རྫུན་མ་བྱས། ཨ་གསུམ་པ་འདི་རྫུན་མར། ང་ད་མང་ཆེ་ཧ་གོ་མི་འདུག་རྫུན་མ་ཡིན་པ། ཨ་ནི། འདི་དངོས་གནས་བྱས་ཏེ། དངོས་གནས་འདི་ཨིན་ཅི་གོ་ར་སྦ་གོ་ན་བླུག་གོ་ར་དང་ནས། དངོས་གནས་འདི་སྦ་གོ་ན་བླུག་ འདི་རྫུན་མར་བྱེད། འདི་བསྡད་ས་ར། འདི་དངོས་གནས་རེད། དངོས་གནས་འདི་ཨིན་ཅི་ད། དངོས་གནས་འདི་སའི་ལ་བྱ་བ་རེད། འདི་དངོས་གནས་རེད། འདི་ཚོ་དེ་དངོས་གནས་ཧ་གོ་ད་ལྟ་རྒྱ་ལོར་གསར་པ་ཟེར་འོ་དེ་དཔེ་ཐུག་ཐུག་ཐུག་འདི་དངོས་གནས་རེད། ད་འདི་ད། དངོས་གནས་དངོས་གནས། འདི་དངོས་གནས་རེད། རྒྱ་པུ་ར་འདི་སྦྱར་འདི་སྦྱར། ཨོ་ཁེ། དངོས་གནས་ཟེར་ད། འདི་དངོས་གནས། འདི་དངོས་གནས་200ལོར། འདི་དངོས་གནས་རེད། ད་ངས་ལབ་ར་རྡོག་རྡོག་ལབ་ན། སྒོར་མོ་ག་ཚོད་དངོས་གནས་འདུག་སྒོར་མོ་ག་ཚོད་རྫུན་མ་འདུག་དེ་ངས་དང་པོ་ཤེས་འོ། ད་ཁོ་ང་ལ་དགོས་འདོད་ཡོད་ད། ཀ་སི་ཊ་མར་གཅིག་གི་སྡུག་ཅག་རེད། དགོས་འདོད་ཡོད། དེ་ཤེས་ཡག་པོ་རྒྱག་འོ་ད། 100 200 300 100 200 300 400། སྒོར་མོ་400དགོས་འདོད་ཡོད། རང་ཚོ་be careful། ཨ་ནི་སྒོར་མོ་400དགོས་འདོད་ཡོད་ར། ལམ་སང་ཨེན་ཅི་འོར་ཏེ་ཨེན་དེ་ཅི་ཡ་ཨེན་དེ་ཅི་རེད་འོར་ཏེ། སྒོར་མོ་100ལོར་ངས་རེག་ཡོད་དོ། ཨེན་དེ་ཅི་ནི། འདི་ཚོ་ཡ་རྫུན་མ་རྫུན་ངན་རེད་ད། དཔེ་ཆ་གཅིག་པ་གཅིག་རྐྱང་བྱས་དགོས་འདོད་གྲངས་མ་ཡོད་ད། རང་ཚོ་ཚོང་པ་ཚང་ད་ལྟ་དགུན་ཚོང་རྒྱག་ན་གོ་རེད། དགུན་ཚོང་རྒྱག་ས་ཡོད་ནི་རེད། དབྱར་ཁ་ཚོང་རྒྱག་གོ་ཡོད་ནི་རེད་ཡ། ཚང་མ་be careful ལ་be careful། གཏོར་ག་མ་གཏོར་ར་ཌ་སི་བིན་ཡིན་རོ། ཨོ་ཁེ། ཐུགས་རྗེ་གནང་ངག་དབང་ལགས། ཨ་ནི་ཡ་ཡ་འདི་རང་ཡིན། སྐད་ཆ་རྡོག་རྡོག་ལབ་ན་སྒོར་མོ་500 100ལོར་500དང་2000ལོར་ཡག་པོ་ཞིག་བལྟ་ར། གློག་ལ་བལྟ་ར། ཉི་མ་ལ་བལྟ་ར། ག་འདི་ཅིག་འདུག་མི་འདུག་སྒོར་མོ་100ལོར་རྫུན་མ་གཅིག་པ་གཅིག་རྐྱང་ཐུག་འདུག་དང་པོ་ང་ལ་སྒོར་མོ་400དེ་རྫུན་མ་རག་ཡོད་ད། རང་ཚོ་ཚང་མ་be careful ལབ་ཀྱི་ཡོད། ཨ་ནི་བརྙན་ཐུང་མང་པོ་ད་མང་པོ་མ་ལབ་བྱས། གལ་སྲིད་གསར་པ་ཡིན་ན་གསར་པ་ཡིན་ན་ག་ལབ་པ། པུཤ་པ། པུཤ་པ་ཤོད་ད། ལ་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 ལ། ངོ་ཚ་ལ་སྟེ་ཤ་ས། चल। और किरण भाई, किरण भाई लेते। और किरण, अभी है ना, जैसे कि भैया का चैनल में कोई नया बंदा होगा तो आप फिर क्या बोलना है? प्लीज सब्सक्राइब और लाइक और शेयर कमेंट कीजिए। Thank you. གཅིག་པ་གཅིག་རྐྱང་། བརྙན་ཐུང་ཟིན་ངེས་ལྟད་མོ་སང་ངེས་གསར་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ད་ལྟ་འདི་བི་ཌིའོ་འདི་ཤེར་བྱེད་རོགས་བྱེད་ལ། རང་ཚང་མ་ལ་ཕན་ཐོགས་ཐུང་གི་རེད་བསམ་གྱི་འདུག་ར། དགུན་ཚོང་རྒྱག་དུས་ཙམ་པ་ག་དུས་ནས་ས་ཆ་ག་བ་ཡིན་ན་ཚང་མ་ལ་ཤེར་བྱེད་རོགས་བྱེད་ལ། ཨོ་ཁེ། ཨ་ནི་welcome back ལ།